སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་ལ་ཡང་སྨོན་ལམ་སོགས་ཚུགས་པའི་སྐབས་སུ་དམིགས་སུ་བཀར་ནས་ད་མི་མང་ལ་ཡང་ཟུར་དུ་གསུང་ཆོས་དང་བཀའ་སློབ་མང་པོ་སྩལ་ཡོད་རེད། དེ་ཚོའི་ནང་ལོགས་ནས་ཨ་ནི་ཧི་མ་ལ་ཡ་རི་རྒྱུད་ཀྱི་མི་མང་དང་རྒྱ་རིགས་དང་སོག་རིགས་ཕྱི་རྒྱལ་ཡུལ་གྲུ་ཁག་ཁྱོན་བསྡོམས་60་ལྷག་ཙམ་ཕེབས་པའི་མི་མང་ཆོས་ཞུ་བ་ལ་ཡང་དམིགས་བསལ་མཇལ་ཁ་དང་གསུང་ཆོས་གནང་ཡོད་མ་ཟད་པའི་ད་དམིགས་སུ་བཀར་ནས་བོད་ནས་ཕེབས་པ་ཚོ་ལ་ཡང་བཀའ་སློབ་རྒྱུན་རིང་པོ་མང་པོ་ཅིག་གནང་ཤག་བྱས་ཙང་ང་ཚོས་ད་རིང་དུམ་བུ་དུམ་བུ་བྱས་བྱས་མང་པོ་ཅིག་རྣམ་པ་ཚོ་ལ་ཡང་སྤྱན་འབུལ་ཞུ་ཡ་ཡིན། ཐོག་མ་དེ་ལ་ཡང་༸གོང་ས་མཆོག་ནས་ད་བོད་ནས་ཕེབས་པའི་ཆོས་ཞུ་བ་ཚོ་ལ་ཡང་ཁྱེད་ཚོ་རང་ཚོ་ནས་ཨ་ནི་ད་བོད་ནང་ལོགས་ཀྱི་བོད་མི་ཚོའི་སྐུ་ཚབ་ལྟ་བུ་ཞིག་རེད། ད་ག་ནང་བཞིན་བོད་ཀྱི་བདག་པོ་དེ་གཞིས་ལུས་མི་མང་བོད་མི་ཚོ་རེད་ཟེར་བྱས་བཀའ་མང་པོ་ཅིག་གནང་བ་དང་། བོད་ནང་ལོགས་ལ་ཡང་ད་ཆོལ་ཁ་དང་ཆོས་བརྒྱུད་ཀྱི་འཐེན་འཁྱེར་མེད་པ་སོགས་རྡོག་རྩ་གཅིག་སྒྲིལ་དགོས་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་ཅིག་སྩལ་ཞིང་སྔོན་ལ་འདི་ཅིག་གསན་རོགས་གནང་། གཞིས་ལུས་རྒྱ་ཆེ་མི་མང་འདི་ང་ཚོའི་དོན་གྱི་བདག་པོ་རེད། འདས་པའི་གནས་ཚུལ་ཆ་བཞག་ན་ཡང་བོད་ཟེར་ཡ་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་ད་དུང་དུ་ག་སོགས་རེད། དོ་སྣང་སླེབས་ཡ་ཅིག་བོད་ཟེར་ཡ་ཅིག་གི་བོད་ཀྱི་མི་རིགས་ཅིག་ཏུ་ཡོད་བསྡད་པ་དེ་གཞིས་ལུས་རྒྱ་ཆེ་མི་མང་གི་ཚོར་ཟིན་བྱས་བསྡད་པ་ཡིན་ཙང་དེ་བྱུང་བ་རེད། མ་འོངས་པ་ལ་ཡིན་ན་ཡང་བོད་གངས་ཅན་ཟེར་ཡ་དེ་གནས་དང་མ་གནས་དེ་གཙོ་བོ་གཞིས་ལུས་རྒྱ་ཆེ་མི་མང་གི་ཁ་ཐུག་བྱེད་སྤྱོད་ལ་ཡ་ད་རག་ལས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དོན་གྱི་བདག་པོ་ལྟ་བུ་རེད། གཉིས་ནས་ང་ཚོ་དེ་ཕྱོགས་གཅིག་ནས་བཙན་བྱོལ་ཆགས་ནས་ལུང་པ་བྲལ་བྱས་ལུང་པ་མེད་པའི་མིའི་བཟོ་ཅིག་རེད་དེ། ཡིན་ནའི་ཡང་རང་དབང་ཡོད་པ་ཅིག་བསྡད་དེ་ཡོད་རེད། ཨ་ནི་གཞིས་ལུས་རྒྱ་ཆེ་མི་མང་འདི་ཡིན་དེ་རང་དབང་ཡོད་མ་རེད། དེ་འདྲ་ཅིག་གི་གནས་སྟངས་མ་རེད་ཡ། ཁྱེད་རང་ཚོ་དེ་གི་དེ་ཅིག་སོ་སོ་སེམས་ཤུགས་བརྟན་པོ་བྱས་བསྡད་བསྡད་པ་དེ་དངོས་གནས་རང་རྩ་ཆེན་པོ་ཞིག་རེད། ཨ་ནི་བོད་ཆོལ་ཁ་གསུམ་ད་ས་ཁུལ་ག་ས་ག་ཚང་མ་ལ་དངོས་གནས་ཅིག་བོད་གངས་ཅན་པ་ཟེར་ནས་ཚང་མ་དཔེ་གཅིག་གྱུར། ཨ་ནི་དངོས་གནས་དཔེ་རྡོག་རྩ་གཅིག་སྒྲིལ་དམ་ཚིག་མཐུན་པོ་ཡག་པོ་བཞག་འདུག་རྗེས་སུ་ཡི་རང་ཡོད། ད་ག་ནང་བཞིན་གྱི་ཆོས་བརྒྱུད་ཁག་ཆ་བཞག་ནས་ས་དགེ་བཀའ་རྙིང་། ཨ་ནི་ཇོ་ནང་བོན་ཚང་མ་ལ་དངོས་གནས་བོད་ནང་ལ་ཡོད་བསྡད་པའི་ཆོས་བརྒྱུད་ཚང་མ་ལ་དཔེ་ཐུགས་སྣང་ནུས་གཅིག་དཔེ་དམ་ཚིག་དཔེ་གཅིག་སྒྲིལ་ཡག་པོ་བཞག་འདུག་ཨ་ནི་ཤ་གལ་ཆེན་པོ་རེད་ཤག་སྔ་མོ་ང་ཚོ་སྐབས་རེ་ཡང་ཅིག་ཆོས་ལུགས་འཐེན་འཁྱེར་བྱས་ནས་གྲུབ་མཐའི་འཐེན་འཁྱེར་བྱས་ནས་ཡོང་བསྡད་ཀྱི་ཡོད་རེད། དེ་རང་དབང་ལུང་པའི་ནང་ལ་སྐབས་རེ་དེ་འདྲ་ཡོང་རོགས་ཡོང་རོགས་དགོས་དུས་དེ་བ་དེ་འདྲ་ཏོག་ཏོག་ཡོང་གི་ཡོད་རེད། ཨ་ནི་ཕྱི་རྒྱལ་གྱི་མི་ནང་ལ་ཆོས་ལུགས་འཐེན་འཁྱེར་བྱས་དེ་འདྲ་བྱེད་མཁན་དེ་འདྲ་ཡོང་གི་འདུག་བ། ངས་ཁོང་ཚོ་ཡ་དེ་ནང་པའི་ཆོས་བརྒྱུད་གཅིག་པ་རེད། ས་དགེ་བཀའ་རྙིང་ཚང་མ་ལ་སྟོན་པ་གཅིག་གི་རྗེས་འབྲང་རེད། དེ་འདྲའི་འཐེན་འཁྱེར་བྱེད་རྒྱུ་ཡོད་མ་རེད་ཟེར་དུས། ཨ་ནི་སོ་སོ་སོའི་ཆོས་ལུགས་དེ་ཡག་ཤོས་རེད་ཟེར་ནས་བོད་པའི་བླ་མས་ཟེར་གི་ཟེར་ནས་ཁོ་ཚོ་སུ་དེ་འདྲ་ཟེར་གི་འདུག་བ། བྱས་ཙང་ང་རང་ཚོ་ཆོས་ལུགས་ཀྱི་ཅིག་ཕྱོགས་རིས་གྲུབ་མཐའི་ཕྱོགས་རིས་འཐེན་འཁྱེར་བྱེད་ད་དེ་འདྲའི་སྐབས་རེ་ཡོང་འགྲོ་ཡོང་འགྲོ་བྱེད་ཀྱི་ཡོད་རེད། དེ་ཚོ་རེད་དེ་མི་དགོས་ཅིག་རེད། ཁྱེད་རང་ཚོ་བོད་ནང་ལོགས་ལ་ཡ་སྤྱི་ཡོངས་ཆ་ནས་ཡག་པོ་ཤ་ཡོད་པའི་བཟོ་ཞིག་འདུག་དེ་འདྲ་གོ་ཡོང་གི། ཚང་མས་མཐུན་པོ་བྱས་དཔེ་གལ་ཆེན་པོ་རེད། ད་གོང་དུ་འདི་བ་འདི་ནི་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ད་གནས་མཆོག་རྡོ་རྗེ་གདན་དུ་ཆོས་ཞུ་ནས་ཡོང་མཁན་ད་བོད་ནས་ཡོང་མཁན་གྱི་ད་ཕལ་ཆེར་མི་1000་ཙམ་ལ་བཀའ་མོལ་གནང་བའི་སྐབས་རེད། དེར་མ་ཟད་དེའི་སྐབས་དུ་༸གོང་ས་མཆོག་གིས་བོད་ཀྱི་སྐད་ཡིག་ནི་དམིགས་བསལ་ཅིག་ཡིན་པ་དང་ད་བོད་ཀྱི་སྐད་ཡིག་དེ་ལ་བདག་གཉེར་བྱེད་པར་མི་ཚང་མ་གིས་འབད་བརྩོན་བྱེད་དགོས་པའི་བཀའ་སློབ་གནང་ཡོད་ལ། དེར་མ་ཟད་བོད་མིའི་གི་རིག་པ་ཡང་རྣོན་པོ་ཡིན་པ་དེ་ནི་ད་སྔོན་བྱོན་མཁས་པ་དག་གི་གསུང་རྩོམ་ལས་རྟོགས་ཐུབ་པ་ཞིག་རེད་ནས་གསུངས་ཡོད་རེད། ཡང་ད་རུང་བོད་མི་རིགས་ཀྱི་ད་སེམས་ཤུགས་དེ་ནི་ལོ་སྟོང་ཕྲག་མང་པོ་ཞིག་གི་རིང་ལ་ད་ཆབ་སྲིད་ཀྱི་འཕོ་འགྱུར་ལ་མ་བལྟས་པར་བོད་ཆོལ་ཁ་གསུམ་ཀ་རྡོག་རྩ་གཅིག་སྒྲིལ་ཡིན་པ་དང་། དེར་མ་ཟད་འཚེ་མེད་ཞི་བའི་ལམ་ནས་འཐབ་རྩོད་མུ་མཐུད་དུ་བྱེད་ཐུབ་པ་དེ་ནི་ནང་ཆོས་ཀྱི་ལྟ་སྤྱོད་དང་ཤུགས་རྐྱེན་ཡིན་ཞེས་བཀའ་སློབ་གནང་ཡོད། ང་ཚོ་བོད་དེ་ཅིག་ད་ལོ་བརྒྱ་ཕྲག་མང་པོ་ཅིག་རིང་ལ་ཅིག་ཆབ་སྲིད་ཀྱི་འཕོ་འགྱུར་མང་པོ་ཅིག་བྱུང་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་རྩ་བ་སངས་རྒྱས་ཀྱི་ཆོས་དང་འབྲེལ་བའི་བོད་མིའི་རྣམ་དཔྱོད་འདི་གིས་བོད་མི་རིགས་གཅིག་ཏུ་བསྒྲིལ་ནས་ལོ་སྟོང་ཕྲག་དེའི་རིང་ལ་ང་ཚོ་བོད་གངས་ཅན་པ་ཟེར་ནས་ཆབ་སྲིད་ཀྱི་གནས་ཚུལ་ག་རེ་ཡིན་ནའི་མིན་ནའི་ཆོས་དང་རིག་གཞུང་གི་ཐོག་ནས་ང་ཚོ་གཅིག་གྱུར་ཅིག་ཏུ་བསྡད་པ། དུས་ད་ལྟ་ཡིན་པ་ཡིན་ན་ཡང་དཀའ་ངལ་ག་ཚོད་འཕྲད་པ་ཡིན་ནའི་བོད་མི་རིགས་ཀྱི་སེམས་ཤུགས་འདི་བསྡད་ཐུབ་འདུག་གཉིས་ནས་ང་ཚོ་སངས་རྒྱས་པའི་ཆོས་དང་འབྲེལ་བ་ཤུགས་ཆེན་པོ་བྱས་ནས་ང་ཚོ་མི་རིགས་ཁོ་རང་ ཅིག་སོ་སོའི་ཆུང་ཆུང་ཆུང་བྱིས་པའི་སྐབས་ནས་བྱས་ནས་སངས་རྒྱས་ཀྱི་ཆོས་དང་ཅིག་ག་སོགས་རེད། སངས་རྒྱས་ཀྱི་ཆོས་ཀྱི་བག་ཆགས་ཤུགས་ཆེན་པོ་ཡོད་པ་ཡིན་དུས་ཙང་ནས་ང་ཚོ་བོད་པས་རང་དབང་འཐབ་རྩོད་བྱེད་ཡ་དེ་འཚེ་བ་མེད་པའི་རང་དབང་དེ་ལ་འགྲོ་ཡ་དེ་ང་ཚོ་རན་པོ་ཡི་ཞེ་པོ་ཅིག་ཡོད་རེད་ལ། ང་ཚོ་ལག་ལེན་དེ་འཁེལ་ཐུབ་པ་རེད་བ། ས་འཛམ་བུ་གླིང་འདིའི་སྒང་ལ་ཡ་མི་རིགས་མང་པོ་ཅིག་འུ་ཐུག་པའི་ཁ་ཐུག་ལ་འཚེ་བའི་ལམ་ལ་འགྲོ་བསྡད་ཀྱི་འདུག་བ། ཁ་ནས་ཞི་བདེ་ཞི་བདེ་ཟེར་གི་ཟེར་གི་ལ་ཡ་འཚེ་བའི་ལམ་ལ་འགྲོ་གི་འདུག་བ། ང་ཚོ་བོད་པ་ཕལ་ཆེར་དེ་འཚེ་བ་མེད་པའི་ལམ་ལ་ཡ། ང་ཚོ་ཧ་ལས་པ་རེད་ཤག་བོད་རྒྱ་ཆེའི་མི་མང་གཞིས་ལུས་རྒྱ་ཆེའི་མི་མང་དེ་མཐའ་གཅིག་ཏུ་འཚེ་བ་མེད་པའི་ལམ་འགྲོ་བསྡད་ཡ་དེ་ཞེ་དྲག་ཡག་པོ་རླབས་ཆེན་པོ་རེད། བྱས་ཙང་ང་འདི་ཡོང་ཡག་གི་རྩ་བའི་ང་ཚོའི་གོམས་གཤིས་རུ་ཁོ་ར་ཅིག་འཚེ་བ་མེད་པའི་སངས་རྒྱས་པའི་ལྟ་སྤྱོད་ཤུགས་ཆེན་པོ་ཡོད་པ་ཡིན་དུས་དེའི་ཕལ་ཆེར་ང་ཚོའི་ནུས་པ་ཅིག་མཚོན་གྱི་ཡོད། དེར་ཁ་སང་འཛམ་བུ་གླིང་འདི་སྒང་ལ་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་ཁྱེད་རང་ཚོ་བོད་པ་ཚོ་བདེན་པའི་འཐབ་རྩོད་བྱེད་སྟངས་འདི་འཚེ་བ་མེད་པའི་ལམ་ལ་འགྲོ་གི་འདུག་ཨ། དེ་འདྲ་ཡིན་དུས་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་མཁན་མང་པོ་ཡོང་གི་རེད། ས་རྒྱ་རིགས་ནང་ནས་ད་རེས་ཁ་སང་མང་པོ་ཅིག་གིས་དོ་སྣང་རོ་ཡག་པོ་བྱས་ནས་ཞིབ་འཇུག་བྱེད་མཁན་དེའི་སྟེང་བོད་པ་ལ་དགའ་པོ་ཞེ་པོ་བྱེད་ཀྱི་འདུག་ཨ། ཨ་ནི་བོད་པའི་ཆོས་དང་། བོད་པའི་རིག་གཞུང་གོམས་གཤིས་ལ་ཡང་དགའ་པོ་བྱེད་མཁན་དེ་རིང་ཁ་སང་རྒྱ་རིགས་ནང་ནས་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་ས་དེ་ཡིན་དེ་ང་ཚོ་བོད་མི་རིགས་ཀྱི་འདིར་ཤག་ག་སོགས་རེད། སྤོབས་པ་སྐྱེ་ཡག་ང་ཚོ་གཞི་ཅིག་རེད་ཤག་དེ་ཙམ་དུ་མ་ཟད་པའི་བོད་མི་རིགས་པའི་དངོས་གནས་ཅིག་ག་སོགས་རེད། དྲང་བདེན་གྱི་སེམས་ཤུགས་ཞུམ་པ་མེད་པ་བྱས་ནས་སྡོད་ཡག་གི་གང་ལྟར་ང་ཚོའི་སྙིང་སྟོབས་སྐྱེ་ཡག་གི་གཞི་རུ་ཅིག་ཆགས་བསྡད་ཡོད་རེད། ས་ཁྱེད་རང་ཚང་མ་ལ་བོད་པ་ཡིན་བསམ་པའི་འདུ་ཤེས་དེ་མ་བྲལ་བྱས། བོད་པ་ཡིན་བསམ་པའི་ཐོག་ནས་སྤོབས་པ་བྱེད་ཆོག་པ་ཅིག་རེད། ལགས་སོ། ད་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་ལ་ཡང་བཀའ་སློབ་སྩལ་བའི་དུམ་བུ་གཅིག་རེད། དེའི་སྐབས་སུ་ད་༸གོང་ས་མཆོག་ནས་བོད་མི་མང་གི་སེམས་ཤུགས་དེ་ནི་ད་བླ་ན་མེད་པ་ཅིག་རེད་པའི་བསྔགས་བརྗོད་སོགས་མང་པོ་ཞིག་གནང་སོང་། དགེ་བཤེས་ལགས། སྐབས་དེ་དུས་ད་བོད་ནས་ཕེབས་མཁན་ད་གསར་འགྱུར་ཁག་གི་ནང་ལ་ཡང་གསུང་ཡག་བྱས་པ་ཡིན་ན། 1000་བྱས་བྱས་ཚོད་རྩིས་གནང་གི་འདུག་ཡིན་ནའི་གྲངས་ཀ་ཐག་ཆོད་པོ་ཅིག་གསུང་ཡག་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་ལྷག་པར་དུ་ད་རིང་ཕེབས་ཐུབ་པ་དེ་ཚོ་ང་ཚོས་ཚིག་ཕེབས་ཐུབ་ས་དེ་བེད་སྤྱོད་བཏང་བྱས་ག་རེ་ཟེར་ན། ད་རང་དབང་ར་བྱས་པ་ཡིན་ན་ད་ཧ་ལམ་བོད་ནས་མི་ཞེ་པོ་ཞིག་མང་པོ་སོང་རྗེས་དེ་ལ་ཡ་བཅར་གྱི་རེད་བསམ་གྱི། ཡིན་ནའི་ལས་ད་ད་ལྟ་བོད་ཀྱི་གནས་སྟངས་འདིའི་ཐོག་ནས་མི་གང་ག་ཕེབས་ཐུབ་ཅིག་ཡོང་གི་ཡོད་མ་རེད། ད་ཕེབས་པ་དེ་ཚོའི་ནང་ལོགས་ལ་ཡ་དགེ་བཤེས་ལགས་ཀྱིས་འདུག་སེ་ཅིག་གཟིགས་པ་ཡིན་ན། ད་ལོ་ཚད་དང་དེ་ཚོའི་ཐོག་ནས་ཅིག་གཟིགས་པ་ཡིན་ན་བོད་ནས་ཕེབས་མཁན་དེ་ཚོ་མང་ཆེ་བ་ད་ལོ་ག་ཚོད་ད་ག་ནང་བཞིན་བོད་ཀྱི་ཆོལ་ཁ་གསུམ་ནང་ལོགས་ནས་ག་ནས་མང་ར་ཅིག་ཕེབས་ཐུབ་ཡོད་ན། ད་དེ་ནི་དམིགས་བསལ་གྱི་ཅིག་གསལ་པོ་ཅིག་ཞུ་ཐུབ་ཡག་ཅིག་མི་འདུག་རེད་བ་ལ། ནོ། ལའང་ད་ལྟ་ང་ཚོ་དེ་ཆོལ་ཁ་གསུམ་གྱི་ག་ས་ག་ནས་ད་ཅིག་སྤྱིར་བཏང་པ་སེ་དང་དེ་ཚོ་བྱས་ན་ད་སྨད་ཕྱོགས་ནས་པ་སེ་རག་ཡག་དེ་ཚོ་ཏོག་ཙམ་ཅིག་གུ་ཡངས་ང་ཡོད་པ་འདྲ་བོ་ཅིག་བྱས་བསྡད་འདུག་བ་ལ། ནོ་སོ། དེ་ཡིན་དུས་ཨ་ནི་སྤྱིར་བཏང་གི་ལོ་ཆུང་བ་དང་ད་ཡིན་པ་དང་ཨ་ནི་ད་ག་ནང་བཞིན་བག་ཆགས་དེ་འདྲས་བྱས་པ་ཡིན་ན་ད་མང་ཆེ་ད་རྒན་པ་དང་བག་ཆགས་རབ་ཅིག་ད་ལོ་ཆུང་བ་ཞེ་དྲག་གི་ཉུང་ཉུང་རེད་འདུག་བ་ལ། ཨ་ལས། ནོ་སོ། ལགས་སོ། ལགས་སོ། དགེ་བཤེས་ལགས་ན་དེ་ད་བོད་ནས་ཕེབས་མཁན་གྱི་མི་དེ་ཚོ་ད་མང་ཆེ་བ་ཅིག་གིས་ཅིག་བྱས་ན་ཅིག་ཧིན་དིའི་སྐད་ཧ་གོ་གི་མ་རེད། དེ་འདྲ་ཡིན་ཙང་ཅིག་རྒྱ་གར་ནང་ནས་ཕར་འགྲོ་ཚུར་འོང་བྱ་ཡ་ལ་ཡང་ཧ་ཅང་ཅིག་ཁག་པོ་ཡིན་གྱི་རེད། དེ་འདྲ་ཡིན་ཙང་ཅིག་བོད་ནས་ཕེབས་མཁན་གྱི་ཆོས་ཞུ་མཁན་དེ་ཚོ་ལ་ཅིག་སྣེ་ལེན་ག་འདྲ་ཅིག་བྱུང་སོང་། སྣེ་ལེན་ད་ཐོག་མ་ནས་ང་ཚོ་ད་ཕྱི་རྒྱལ་བལ་ཡུལ་ལ་ཕེབས་ཡོང་དུས་ནས་བོད་གཞུང་གི་ཨ་ནི་སྣེ་ལེན་ཁང་ཡོད་རེད་བ། དེ་ནས་ཨ་ནི་ཅིག་འགོ་བཙུགས་པ་ནས་བྱས་ཏེ་ཨ་ནི་ད་རྒྱ་གར་ནང་ལ་ཕར་ཅིག་དུས་སུ་ཕེབས་ཡག་དེ་ཚོ་ཨ་ནི་ལྡི་ལི་གི་དབུས་སྣེ་ལེན་ཁང་རེད། ཨ་ནི་རྡ་རམ་ས་དབུས་སྣེ་ལེན་ཁང་འདི་འདྲས་ཀྱི་ཐུགས་ཁུར་འོག་ལ་ཡ་ཨ་ནི་ཁོ་རང་ཚོ་ཅིག་གཞུང་ས་དང་འདི་འདྲས་ཀྱི་ཐོག་ལ་འདི་ནས་གྲ་སྒྲིག་བྱས་ནས་འདི་འདྲས་ཀྱི་ཐོག་ལ་དཀའ་ངལ་གང་ཡང་འཕྲད་ཀྱི་ཡོད་མ་རེད་ལ།